མུ་མཐུད་དུ་གཞུང་ད་དེ་རིང་ང་ཚོས་གསུང་ཆོས་ལ་བཅར་མཁན་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ནང་པའི་སྤྱི་མཐུན་རྒྱལ་ཁབ་ཁག་གསུམ་གྱི་གཙོ་བོ་བྱས་ཁལ་མུག་བུར་ཡ་ཐུ་བ། དེ་ག་ནང་བཞིན་གྱི་ཨ་ནི་ཨུ་རུ་སུའི་སྤྱི་ཡོངས་ནས་ཡང་ཆོས་ཞུ་བ་ཁྱོན་བསྡོམས་པས་ད་རིང་1000་ཡས་མས་35ཙམ་གྱིས་དེ་རིང་འདིར་ཕེབས་བསྡད་ཡོད། དེ་རིང་འདི་ནང་ལ་ཡང་སྐུ་མགྲོན་གལ་ཆེ་འདྲ་བོ་ཅིག་ད་ང་ཚོས་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་ཟུར་པ། སྲིད་བློན་ཟུར་པ་དང་དེ་ག་ནང་བཞིན་གྱི་ཨུ་རུ་སུ་གྲོས་ཚོགས་འོག་མ་གི་ཨ་ནི་འཐུས་མི་དང་དེ་ག་ནང་བཞིན་གྱི་ཨ་ནི་ཀ་ཛག་སྟན་སྤྱི་མཐུན་རྒྱལ་ཁབ་ཀྱི་དཔལ་འབྱོར་བློན་ཆེན་ཁག་ཅིག་ད་དེ་ག་ནང་བཞིན་ད་སྐུ་མགྲོན་གཙོ་བོ་འདྲ་བོ་ཅིག་ད་ཁོང་ཚོས་མི་གྲངས་ཕལ་ཆེར་ལྔ་དྲུག་ཅིག་དེ་ཕེབས་ཡོད། ད་ཆོས་ཞུ་བ་ད་དེ་རིང་དེ་འཛོམས་པ་དེ་ད་ཕལ་ཆེར་1000་ཡས་མས་35ཙམ་ཅིག་ད་རེས་དེ་ཕེབས། ཁམས་གསུམ་ལས་འདས་མེད་ན་ཐར་པ་དེ་ཡང་། ད་ཟླ་ཉིན་ལོ་ང་ཚོས་གསུང་ཆོས་གོ་སྒྲིག་བྱས་པ་ཐེངས་དང་པོ་རེད། ཟླ་ཉིན་ལོ་ལ་ཡང་ང་ཚོས་800ལྷག་ཙམ་ཅིག་དེ་རིང་ཕེབས་ཡོད་རེད། ད་རེས་དེ་ཡང་ང་ཚོས་དམིགས་བསལ་གྱི་ཡང་དེ་ལས་མང་བ་ཅིག་དེ་རིང་1800འགྲོ་གི་འདུག་ད་ག་ནང་བཞིན་ད་དེ་རིང་ཁ་སང་ཨུ་རུ་སུ་ནང་ལ་ཡང་ད་ག་ཚོད་ནང་པའི་ཆོས་ལ་ཡང་དོ་སྣང་གནང་མཁན་དང་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་རྒྱ་གར་ལ་ཡོང་མཁན་དེ་ལོ་རེ་ལོ་རེ་བཞིན་དུ་མི་མང་དུ་དང་དོ་སྣང་ཆེ་རུ་དེ་ཡོང་བསྡད་པའི་རྣམ་པ་ཅིག་བསྟན་བསྡད་ཀྱི་འདུག་ད་རེས་དེ་ཕེབས་མཁན་མང་ཆེ་ཅིག་ད་རེས་གསུང་ཆོས་གྲུབ་པ་དང་ནི་ཁོ་རང་ཚོ་གནས་སྐོར་ལ་ཕེབས་མཁན་ཁག་ཅིག་དང་། ད་ག་ནང་བཞིན་དེ་རྡ་རམ་ས་ལ་ལ་ཡ་གསུང་ཆོས་གྲུབ་ནས་ད་ལྟ་ང་ཚོའི་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ནི་འདུག་ལེགས་སྦྱར་དང་ནི་གསུང་ཆོས་འདུག་གནང་གི་ཡོད་རེད། དེའི་ཐོག་ལ་ཡ་ཞུགས་མཁན་ཕལ་ཆེར་ད་མི་བརྒྱ་ཕལ་ཆེར་400ལྷག་ལྷག་ཅིག་ད་རེས་གསུང་ཆོས་ཚར་ནས་ཏ་རིག་9བར་དུ་ནས་བཞུགས་ཡ་གི་རྩིས་དེ་ཅིག་རེད་ཤག་ད་དེ་རིང་ང་ཚོས་དམིགས་བསལ་གྱི་ད་ལྟ་ང་ཚོས་འདི་ནས་རིག་གཞུང་གི་འདི་ནས་མཛད་རིམ་འདི་འདྲའི་གས་བཟོ་ཡ་གི་གོ་སྐབས་བྱུང་མ་སོང་། ཡིན་ན་ཡང་ད་རིང་ང་ཚོ་ཨུ་རུ་སུ་ས་གནས་ཁག་མང་པོ་ཅིག་ནས་གསར་འགོད་པ་མི་གྲངས་27ཙམ་དེ་རིང་འདིར་ཕེབས་བསྡད་ཡོད། ཁོ་རང་ཚོ་ཁ་སང་ཉི་མ་གསུམ་རིང་ལ་ཡ་ནས་དེ་བཙན་བྱོལ་ནང་ལ་ཡོད་པའི་ད་ཅིག་གནས་སྟངས་ག་འདྲ་ཡོད་མེད། ཨ་ནི་དེང་སང་བོད་པའི་ག་ཚོད་རེད། སློབ་གྲྭ་ཁག་རེད། ལྟེ་གནས་ཁག་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་ལྷན་ཁང་རེད། ཨ་ནི་བཀའ་ཤག་ཟམ་གདོང་རིན་པོ་ཆེ། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་དང་དྲི་བ་དྲིས་ལན་འདུག་གནང་བྱས། ཁ་སང་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཁོ་རང་ཚོ་ཨ་ནི་དྲི་བ་དྲིས་ལན་འདུག་ཟབ་རྒྱས་པོ་ཅིག་འདུག་བྱུང་སོང་། ལུས་སེམས་ལུས་སེམས་ཀྱི་དབང་